གྲངས་ཀ་གཉིས་མ་གཏོགས་ཁྱད་པར་མི་འདུག་ཁོ་རང་གཉིས་བར་ལ། དེ་བྱས་གཉིས་པ་བྱུང་སོང་ཨ། ད་གསུམ་པ་དེ་ལ་ཡ། ཀེམ་དང་པོའི་ཁང་ཀླད་56་ཆོས་ལྡན་མཐུ་སྟོབས་རེད་ཤག་འོས་གྲངས་200། དེ་ཨ་མ་ལགས་དེ་པ་ཕེབས་འདུག་ཨ་མ་ལགས་དེ་ཕེབས་འདུག་འོ་དེ་བྱས་གསུམ་པ། དེ་བྱས། དེ་ནས་བཞི་པ་དེ་ལ་ཡ། ཨ་ནི་དེ་ཀེམ་ལྔ་པའི་ཁང་ཀླད་99་བསོད་ནམས་འབྲུག་རྒྱལ་ལགས་ལ་ཡ་པོ་ཟི་ཤན་བཞི་པ་དེ་རེད་འདུག་འོས་གྲངས་198། འོས་གྲངས་198་བྱེད་དུས་དེ་ནས་པོ་ཟི་ཤན་བཞི་པ་དེ་རེད་འདུག་ཞུ་ཡ་ཡིན། དེ་ནས་པོ་ཟི་ཤན་ད་གོ་ལ་དེ་ཀེམ་གཞིས་ཆགས་རྙིང་པ་ལ་ཡ་ལྔ་དགོས་ཀྱི་ཡོད་ཙང་ད་མཐའ་མ་དེ་ལྔ་པ་དེ། ཀེམ་གསུམ་པའི་ཁང་ཀླད་7་པ་ཟླ་བ་ཚེ་རིང་ལགས་འོས་གྲངས་123། ཟླ་བ་ཚེ་རིང་ལགས་123་རེད་འདུག་ཡར་ཕེབས་རོགས་གནང་། ད་འདི་འདྲ་བྱེད་དུས་ད་གཞིས་ཆགས་གསར་པའི་གི་ཨང་དང་གཉིས་དེ་ཡིན་ད་ལོ། ད་གཞིས་ཆགས་གསར་པའི་གི་ཨང་དང་པོ་དེ་ལ་ཡ། ཀེམ་16་ཁང་ཀླད་12་གཡུང་དྲུང་ལགས་ལ་ཡ་246་འདུག་ཨང་དང་པོ་རེད་ཤག་246། ཨོ་ཡ་ཁེ། དེ་ནས་གཉིས་པ་དེ་ལ་ཡ། ཨ་ནི་ཀེམ་13་ཁང་ཀླད་2་པ་རྟ་མགྲིན་ལགས་ལ་འོས་གྲངས་206་འདུག་པོ་ཟི་ཤན་གཉིས་པ་རེད་ཤག་རྟ་མགྲིན་ལགས། ཨོ་ཕེབས་ཡོང་ཡ་ཕེབས་ཀྱི་འདུག་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་ལ་ཡ། ཀེམ་10་པའི་ཁང་ཀླད་13་བློ་བཟང་ལུང་རྟོགས་ལ་ཡ། འོས་གྲངས་188་འདུག་ཨོ་ཡ། 188། ཨོ་ཁེ། ད་གཞིས་ཆགས་གསར་པའི་གི་མཐའ་མ་དེ། ཨ་ནི་བཞི་པ་དེ་སུ་རེད་འདུག་ཟེར་ན། ཀེམ་ལྔ་པའི་ཁང་ཀླད་13་བཀྲ་ཤིས་དོན་གྲུབ་ལགས་ལ་འོས་གྲངས་107། ཨང་བཞི་པ་དེ། ཨོ་ཡ། ད་དེ་འདྲ་བྱེད་དུས་ད་ང་རང་ཚོ་གི་ད་ལྟ་དེ་ཁོ་རང་ཚོ་རྒྱུན་ལས་ད་ལྟ་གསར་འདེམས་ཀྱི་ཚང་མ་ཨ་ནི་ཨ་མ་ལགས་ཚབ་དང་དེ་འདྲ་བྱས་ནས་ཚང་མ་བྱས་ནས་ད་ཚང་མ་ཆ་ཚང་འདུག་དཔེ་མ་སྲིད་ཡག་པོ་རེད། ང་ཚོ་གི་འོས་དེ་འོས་གྲངས་དེ་ཚོ་དངོས་གནས་